ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to our vlog. ནོ་ཡང་གི་སློབ་གྲྭ་སླེབས་བསྡད་ཡོད། ཁོ་ཚོ་དེ་རིང་ཕ་ཡར་ཊྲག་གི་དེ་ཁོ་ཚོ་ཌེ་མོ་བྱས་ཡོད་འདུག་ར། འོ་འདི་ཕ་ཡར་ཊྲག་སླེབས་སྒུག་བསྡད་ཡོད། ཡ། ཕ་ཡར་ཊྲག་སླེབས་ར་ངས་སྟོན་ནས་ཆུག་པ། ཕ་ཡར་ཊྲག་འདི་ལ་ག་རེ་འདུག་ན་ཕ་ཡར་ཊྲག་ཡག་པོ་འདུག་དེ་བ་ལ་ཅ་ལག་བཞག་ས་དང་དེ་ལག་ཆ་འདི་བར་ལ་ས་སང་། དེ་ཚོ་ག་རེ་ན་བ་ཨ་ཕ་ཧ་གོ་མེད། ཁང་པ་མེ་འབར་གྱི་འདུག་ཨ། འདི་ཕ་ཡར་ཊྲག་སླེབས་ཀྱི་འདུག་ཨ། དེ་ད། ཨའོ་འདི་ཆུ་འདོན་ས་དེ་མ་ཆུ་འཐེན་གོ་ཨ་ནི་འདི་ཆུ་དེ་མ་ཆུ་སླེབས་ར། རེ་ཡ་ལ་ལག་པ་འཆང་། ཧོ་སི་དེ། ཀན་ཙ་དེ་བ་བིལ་ཌིང་གང་ག་ལ་མེ་འབར་ན་ཁོ་ཚོ་གི་དེ་ཀན་ཙ་ཡུ་སི་བྱེད་རོ། ཧོ་སི་དེ། དེ། དེ། དེ་ཧོ་སི་དེ། དེ་ཧོ་སི་དེ་དོ། དེ་དོ། ཨ་མ་ཅ་ལག་མང་ང་དེ་དོ། ཝོ་ཀི་ཊོ་ཀི་དང་ཊོར་ཆི་དང་ག་འདྲ་ཡག་པོ་འདུག་ཝའོ། ཨ་ལེ། ཨ་ལེ་ཀན་ཙར་འདུག་ཨ་ལེ། ཀན་ཙར་དང་དྲིལ་ག་འདྲ་ཡག་པོ་འདུག་ཅ་ལག་དེ་ཚོ་ཡུ་སི་ག་འདྲ་བྱེད་དགོས་རེད་ཁོས་སྟོན་ཡ་རེད་འདུག་ར། If there is a fire, that, you know, it's gonna protect his body. It's not fireproof, but it's fire resistant. Everybody hear me? Yes. ད་བ་གུ་མ་ཟེར་ནས། གུ་མ་གཉིས། གུ་མ་གཉིས། ཨ་ཕ་སོ་བཀྲུ་ཡོད་རེད། ཁ་ས་ཚོ་བ་སོ་ཆ་སོ་བཀྲུ་ཡོད། ཨ་ཕ་གི་རེ་ཡ་གཙང་བཟོས་སོ། གཅིག་པ་གཅིག་ཨ་ཕ་ནི་ལིབ་སྟིག་དེ་གོ། ང་ཚོ་ན་གར་ཆུ་ཡིན། ལྗང་གུ། ལྗང་གུ། བུ་གཅིག་ཨེ་འདི་ཇུས་འདུག་ང་སྟོན་དང་བུ་དེ། ཁ་ཅིག་མེད། དགའ་བོ་མེད། དགའ་བོ་མེད། མགོ་བོ་དགའ་བོ་མེད། ཏི་ཁ་ཅིག་འདུག་ཨ་ཏི་ཁ་ཅིག་འདུག་ཨ་མ་ལབ་གོ། ཏི་ཁ་ཅིག་འདུག་ཏི་ཁ། ཨ་ཕ་ང་ཅིག་ སུ་རེད། ང་ཡིན། ཁ་ལེ། མི་ཆེན་པོ་རུ་ཏུར་ཐང་སོ། པར་ཇི། དུས་སུ། ཨ་ཕ་པར་ཅིག་དེ་ལ་འདུག་ད་ར་པི་ཅ་པི་ཅུ་ཅ་ཅ། ཨ་མ། ཨ་མ། ཁྱི་བ་འདུག་པུ་ཅི་དེ་ལ་འདུག་ཨ་མ་མོ་ཐུ་ཅི། ཨ་རེད། པུ་ཅི་ཨམ་ཅི་ལ་འདུག་ཨ་ལེ། ཨ་ཕ་གཉིས་ཤོར་ཅིག་ཡོད་ཟེར། མི་དང་། གཅིག་གིས་ཨམ་ཅོག་བྲོས་གཅིག་དགོས་པ་ཟེར་ན་མ་གཉིས་ཤོར་ས་འདུག་ཁྱོད་པེ། དེ་ན་ད་རེད་ཨ་ཕ་མགོ་ན་ལག་པ་ནི་བྱེད་ཀྱི། ཁྱོད་ཚོ་ནས། It is smart. ཨོ། ལག་པ་ཐག་ཆི་ཟེར་གི་ཡོད། ལེ་ང་ལག་པ་དེ་སང་ཤི་ཟེར་ནས་ཁ་མེད་ལ། ཨ་མ་སྐྱོ་ལེ་ཉོ་མི་ཤེས། ཨ་ཕ་ཨམ་ཅོག་སོ་མོ། རང་པ་ཅ་པི་ཅ་པི་ཅ་ལ། ཨ་ཅོ་ནོ་དེ་ལག་པ་རང་གིས་བྱེད་དོ་རང་ཨམ་ཅོག་པི་ཅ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 ་ལ། ཨ་ཅོ་ནང་ལ་གཅིག་ལ་ཡོད། ག་ལ་ཡོད། ཕོབ་ཀོརན། ཕོབ་ཕོབ་ཕོབ་ཀོརན། I think so. This sugar. I think so. I think so. Everybody go here. འདི་དང་མོ་ཡང་ཤོག་ཡོད། འདི་ག་རེ། གོང་ལ། སྦྲུལ་བཏང་གི་འདུག་ཨ། སྦྲུལ་བཏང་ཤིག་ལག་པ་ཧྲིལ་པོ་དེ་དེ་བརྗོད་ཤོག་དེ། ཨོ་བརྗོད། ཨོ་བརྗོད་འདི་ཨ། ཁ་སང་ཉི་མ་ཡི་ནུ་ན་དང་རི་ཡ་དང་ཨ་ཕ་ང་ཚོ་པེ་ཀེ་བཟོས་ཡིན་པ། ནི་ཞིམ་པོ་བྱུང་ཟེར། དེ་ནས་ཤེས་ཡང་ཅིག་ཞོ་ཡ་རེད། འོ་གཅིག་པ་གཅིག་པ་བཟོས། ཅིག་ཅིག་སོབ་སོབ་བྱེད་རོ། རི་ཡ་ཆེ་ཡ་ཨ་ཕ་ཆགས་སོ། ཨ་མ་ཅི་ཤི་ལུ་ན། ཨ་ནི་སོབ་སོབ་བྱེད་རོ། སོབ་སོབ་སོབ་སོབ། སོབ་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 བྱས་ན་ཅུ་ཏུ་དང་ལེ་ལོ། ཐིགས་པ། ག་རེ། ཐིགས་པ། ཐིགས་པ་ཡིན་ཏེ། ཨོ། ལག་པ་ཅིག་དེ་ཅིག་ཨ་ན། ལག་པ་ཅིག་འོ་མ་ཁ་ཡ་རེད། འོ་མ་དེ་ནང་འཛུལ་ས་རེད། ཨོ་ད་རུ་དང་ཤི། ཨ་ཕ་ཆགས་སོང་ལོ། ཚ་སོང་། ཚ་ན་ང་ཚོ་པེ་ཀེ་བཟོས་འགོ་ཚུགས་ཡར་ད་པ་ལོ། ཨ་ལས་ཊེ་བལ་འདི་ཁྱེར་ལེན་པས། བྷི་རེག་ཕ་སི་ལ། ཨ་ལེ་དེ་ཤ་ཤ་ལ། ཨོ་དེ་ཚེ་ན་ཨ་ཅེ་ནུ་ན། འདི་ཞིག་ཨ་ཅེ་ནུ་ཞིག་ཏུ་ཨེ་གོ་ཆོག་རེད། དེ་ཚེ་ན། Fireman is fireman. ཨོ་ཁེ། ཨ་ཅེ་པེན་ཀེག་བཟོས་ཀྱི་བར་ལོ། ཡིན་ན་ལ་ཅང་གྲོགས་ཏོག་འདུག་ཨེ། ཨོ་ཁེ། ཚ་རོ་བར་ལོ། སི་པའི་ཌར་ཞིག་མི་འདུག་ཨོ་ཁེ། ནུ་ནུ་ཡ། པེན་ཀེག་ཚར་སོང་། སུ་དེ་ས་དེ་ཨ་ཀྱུ་ཤོག་པ། ག་འདྲ་འདུག་ན་ཞིམ་པོ་དེ། རེད་ལ། ཞིམ་པོ་དེ། ཨོ། ཁ་སང་ཁོ་གཉིས་གང་ཐོག་ཡོད་ཚོགས་སུ་འདུག་ར། གང་གཙང་མ་བཟོས་ལེན་པ་ནི་གང་གཙང་མ་བཟོས་ཚར་ན་ངས་ཕྱི་ལོགས་ལའི་བྷི་རི་དང་ད་ནི་ངས་མེག་ཌོ་ནལ་ཁ་ལག་ཟ་ཁྲིད་པ་རེད་པ། དེ་རིང་ཡོད། དེ་རིང་པི་ཀི་ལས་ཀ་ཡོད་ར། དེ་རིང་ཝིག་ཨེན་ཌི་བྱས་ཁོ་གཉིས་དེ་རིང་སློབ་གྲྭ་ཡོད་མ་རེད་ཡོད། དེ་གཙང་མ་བཟོས་ཚར་ན་ང་ལབ་ལེན་པ། ཚར་བཟོས་ནི་ན་དེ་རིང་ཡ། གཙང་མ་ཡག་པོ་བཟོས་ཡིན་པས། ཚར་ལ་ལྟ་བ་ག་ནི་ག་ནི་གཙང་མ་བཟོས་མཐོང་ཡིན། གཙང་མ་ཡག་པོ་མ་བཟོས་ན་ང་ཚོ་བལ་མར་ད་ལའི་བྷི་རི་དང་མེག་ཌོ་ནལ་ལོ། གཙང་མ་ཡག་པོ་བཟོས་ཡིན་པ། ཤོ། འདི་བྷ་ལེན་ཀེ་ཊི་འདི་ག་ར་པ་ས་མོ་ས་ན་ས་ཤེད། བྷ་ལེན་ཀེ་ཊི་གཙང་མ་ཡག་པོ་བཟོས་མི་འདུག་ཨ་ལེ། ཨ་ལེ་བཙུན་མོ་ཚེ་ད་གཙང་མ་ཡག་པོ་བཟོས། ཨ་ཆེ། ད་འདི་བྷ་ལེན་ཀེ་ཊི་འདི་གཙང་མ་བཟོས་ད་པ་ལ། ཡིན་ཅེ་ཁོ་གཉིས་གཙང་མ་ཡག་པོ་བཟོས། འདི་ཨ་མ་ཕྱིན་ཟེར། དེ་ཨ་ཅེ་ནོ་ཐབས་ཚིག་གེ་ལ་སྟེ། ཨོ་ཁེ། དཔེ་ཡག་པོ། ད་ང་ཚོ་རྩིས་བྱས་ནས་མ་འགྲོ་ཡར་ད། ཨོ་ཁེ། ལ་པ། ཐབས་ཚིག་གེ་ཨ་ཅེ་སྟེ། རེད་ལ་ཤི་མི་ག་འདྲ་གོ་ལེ། དེ་ནི་ཤི་རང་མ་ར་པ། ཨ་ནི་དེ་ཆེ་ལས་ཉོ་གི་ར་བ། དེ་ད་རང་ནི་ད་ཉོ་གི་ར་བ། ད་རང་ལ་པོ་ཡིན་ཊི་3ལ་ཤི་མི་དགོས། ཨོ་ཁེ། གཅིག་པ་དགོས། ད་གོ་ས། ནི་ཨ་ཅེ་ནི་ན་ག་རེ་གོ་ལེ། ཀྲོ་སི་གོ་ལ་ར། ཨོ་ཁེ། ནི་ཞམ་པ་ཞི་མི་དེ་ལྟ་འོང་ན་ལ། རང་ཉིད་ག་ད་ད། ཕ་གི་པོ་ཡིན་ཊི་3 3མ་ཞིག་རག་མི་འདུག་ཨ། པོ་ཡིན་ཊི་3 3ལ་ནི་ག་རེ། བཙུན་མོ་ཟེར་ཡ་རྐང་གཅིག་གཅིག་མ་ཞིག་རག་མ་རེད་ཆུང་ཆུང་། གོ་སོ་ས་པ་ལ། ཡ་ཡ། ཚང་མ་ལ་གུཌ་མོར་ནིང་། ཨ་མ་དེ་རིང་གནམ་གཤིས་ད་དཔེ་ཡག་པོ་འདུག་ཡ། ཉི་མ་དེ་ཚ་བོ་འདུག་ར་ཡ། རླུང་སིལ་སིལ་འདུག་ར། གནམ་གཤིས་དཔེ་ཡག་པོ་འདུག་ཨ་ནི་ད་ནི་ཁོ་གཉིས་ལ་ད་ལའི་བྷི་རི་ཁྲིད་ལ་ཡོད། ནམ་རྒྱུན་འགྲོ་ས་དེ་མ་རེད། དེ་ལའི་བྷི་རི་དེ་ཆུང་ཆུང་ཡོད་རེད་ཡ། ཨ་ནི་ང་ཚོ་ནང་འགྲམ་འགྲམ་འཁེལ་གོ་རེད་ཡ། མཚམས་མཚམས་པི་ཀི་ལས་ཀ་ཡོད་སྐབས་དེ་ཁོ་གཉིས་དེ་ལ་ཁྲིད་ལ་ཡོད། དེ་ལ་ག་རེ་ཡག་པོ་ལབ་ན་ལའི་བྷི་རི་ཆུང་ཆུང་བྱས། མི་དཔེ་ཉུང་ཉུང་སླེབས་ཡོད་ར། ཨ་ནི་དེ་པཱག་ལ་དེ། དེ་ཙུ་མོ་སི་ཆུང་ཆུང་ཡོད་དེ་ལ། ཕེ་དེ་ལ་ཆུ་ལ་ཙུ་མོ་སི་ཙམ་མེད་ཨ། འོང་དེ་ནི་དེ་ལ་ཁོ་གཉིས་དགའ་ཆེ་འདུག་ཡ། ཁོ་གཉིས་དེ་སྐར་མ་10་15དེ་ཙུ་མོ་སི་ཆུ། ཨ་ནི་ཡ་ཁྲིད་འགྲོ་ཡ། ཨོ། ད་ཨ་ཅུ་ན་པའོ་ཆེ་གི་རེད་ད་རེད་ཡ། ཨོ། ཝའོ། ཁྱོད་རང་ཉི་མ་ཚ་བོ་ད་བ་ལ་ཞྭ་མོ་གྱོན་མེད་པ། རེད་འདི་ཨ་པ་བེག་པ་ག་དེ། One, two, three, race, race. མགྱོགས་པོ་ཅིག་མགྱོགས་པོ་ཅིག་སུ་དང་པོ་ལི་ཏོག་ཀ་ཏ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 ། མགྱོགས་པོ་ཅིག་ཁ་ཅིག་ནི་བེག་པ་ལ་ལྟ་མགྱོགས་པ་རེད། ཨ་རེ་ཨ་ལེ་རེ་སེམས་པ་སྐྱོ་ན། ཨོ། ཨ་ལེ། ཡ་ནི། ཡ་ནི། ཏིག་སུ། ཨོ་ཁེ། ཤོ་རེ་ཡ་ནུ་ཤོ། ནུ་ན་དེ་རེ་ཡ་ཁང་པ་རོ་ཅི་དུ། ཧ་ཏ་ད་ནུ་ན་ཆེ་དེ་རེ་ཁང་པ་ལ་ད། གོ་ཆ་རྒྱ་ཡོད་གི་རེད། འགྲིག་གི་རེད་ལ་འཛུན་འགྲིག་གོ་ར་བ་ལ། ཁོ་གཉིས་པར་རྒྱག་གི་འོ་ད་འོ་ན་ཡག་པོ་ད། ང་བི་ཌིའོ་རྒྱག་གི་འོ་ར། ཁོ་གཉིས་པར་རྒྱག་གི་འོ་ད། ཡ། རི་ཡ་ལ་ཤོ་ལ་སྟེ་ཨ་ཅེ་ནུ་ན་གི། ཨོ་ཁེ། རེ་ཌི་ཡིན་པས། དེ་མི་ཆེ་ཇུ་ས། དེ་མི་ཆུང་བ་ཇུ་ས། དེ་མི་ནེ་བ་རོ་སོ་དོ། ལྟ་བ་ངས་རི་ཡང་སྒྲིག་གཞི་དེ་དང་། ནུ་ན་ར་ཐེབས་ག་དང་པོ་གདོང་པ་འགོ་ཚུགས་པས། གདོང་པ་ག་ལ་འགྲོ་དེ་འོང་དེ་ཤ། དེ་ལག་པ་འདུག་དེ་ལག་པ་ག་འདུག་འདི་རེད་ལག་པ། ཨོ་ད་ལག་པ་སྒྲིག་ལག་པ་ག་ལ་སྒྲིག་དགོས་རེད། ལག་པ་འདི་རེད་འདུག་ཨོ་ཅིག་གི་ཅག་ཚ་སྟེ། དེ་མི་དེ་མིང་ག་རེ། Fireman. Fireman. ཀི་ཝི་གི་རག་འདུག་ཀི་ཝི་གི་རག་ན་ཡོད་གི་ལ་སྟེ། ཀི་ཝི་རག་ངོ་སོ་དེ་ལ་ཡ་ཚེ་མ་ཚེ། It look under it ལ་སྟེ། བ་ན་བ་ལ་སྟེ་ཚང་མ་ཆེ་སོ། But there is nothing there ལ་སྟེ། Bingo wondered if the Easter Bunny like other children more than her ལ་སྟེ། བིང་གོ་གི་ལ་ཨི་སི་ཊར་བ་ནི་ང་ལས་སྤུ་གུ་གཞན་པ་ལ་མང་བ་དགའ་ཡིན་གྱི་ར། དེ་ཅི་ནི་ང་ལ་ཅོག་ལེ་ཊི་སྤྲད་ཡིན་ས་མ་རེད། ཨོ་ད་ལྟ་ལའི་བྷི་རི་ཚར་ས། ཁོ་གཉིས་དེབ་རུ་དུས་ལོ། ཁོ་གཉིས་པ་ཛལ་རུ་རྩེད་མོ་རྩེ་དུས་རྩེད་མོ་རྩེ། ཆུ་ཚོད་ཕྱེད་ཀ་ཙམ་ཡིན་ར། ཆུ་ཚོད་12་དང་ཕྱེད་ཀ་ཙམ་འགྲོ་ཞིག་འདུག་ཆུ་ཚོད་1་མ་ཟིན་དེ་ཡིན་ད་འདི་ལ་ཡོ། ཁོ་གཉིས་ལ་ཁ་ལག་ཟ་ཁྲིད་ཡིན་ད་ཆུ་ཚོད་12་ཕྱེད་ཀ་ཙམ་འགྲོ་འདུག་ད་ལན་ཆི་ཟ་ག་ད་མེག་ཌོ་ནལ་ཁྲིད་བ་སོང་ས། འདི་བེ་ལུན་རེ་གིར་ད་བ། ལེ་དོན་འདི། ཞི་མི་དེ་ར། སྙིང་རྗེ་ཞི་མི་དེ། ད་ཞི་མི་གཏམ། ཨ་མ་དེ་ལ་ཞི་མི་སྙིང་རྗེ་ཡོད། དེ་གོ། ག་འདི། ག་འདི་གོ། འདི། འདི་ཞི་མི་མ་རེད་པ། You sure? ཁོ་ཚོ་འདི་འདི་ཁོ་ཚོ་འདི། ཨ་འདི། ཨ་འདི་ཨ་འདི་འདི། འདྲ་བོ་ཤི་ཐུབ་སྟངས་སོང་། དང་པོ་ལན་ཟ་འགྲོ་སོང་ས། ཁོ་གཉིས་གྲོགས་པོ་གཏོང་མི་འདུག་ཞི་མི་གོ་ཞི་མི་གོ་ལ་དེ་ས་ལང་ག་ལ་ཞི་མི་ཉོ་བ་ཁྲིད་ལེན་པ་དེ་ལ་གཉིས་ཀ་ཞི་མི་འདྲ་བོ་རེ་མཁན་དམ་ཡོད་དེ་ནི་ནི་རི་ཡང་ཞི་མི་སྟོན་ད། ནི་ན་གི་ཞི་མི་མིང་ག་ཤེས། ཅ་ཀི། ཅ་ཀི། ཨེ་རི་ཡང་གི་ཞི་མི་མིང་ག་ཤེས། མི་ལ། མི་ལ། མི་ལ་ཤེས་ཡིན་པས། ད་ཁོ་གཉིས་ཀྱི་མེན་འདི་གོ་ལ་བོར་ད་ར་ནི་ན། ཀྲོག་སི་དེ། ར་པ། ཀྲོག་སི་ག་བ་ཡ། ཨ་པ་ཀྲོག་སི་གོན། ཡ་ད་ས་པ། ཁ་ལག་ཚང་མ་ས་ས་ན་པ་སྤྲད་གོ་དེ་ལོ། སི་ཊི་ཀར་འདུག་སི་ཊི་ཀར་བྱས། ཀྲོག་སི་འདྲ། Thank you, mate. Wow, the what the kitchen. ག་ས། འདམ། སྙིང་རྗེ་ཀྲོག་སི། ནང་ལོགས་དེ་ལམ་ཁ་དེ་ཕམ་ཅིག་འདུག་ར་ཡ། ཕྱི་ལོགས་ལ་སྤུ་གུ་མང་པོ་དཔེ་སུ་མ་ཚད་ལམ་སང་བཀག་བཞག་པ་དེ་ལ་ཡ་ཧག་པ་ག་རེ་ཡོད་དེ་ག་རེ་ནང་དེ་ག་འཛུལ་ཤེས་ཡོད། ཨ་ཅིག་པེ་ཤ་སྤྲོད་སྤྲོད་པ་སོང་པེ་ཤ་སྤྲོད་མར་ཧྥི་རི་ལ་ནང་འཛུལ་ཡོད། ལྟ་ག་ལེན་པ་ག་རེ་ག་འགྲོ་ཞིག་འདུག་ནང་ལོགས་ལ་ཡ། ཡ་འགྲོ་ནུ་ནུ་འགྲོ། པམ་ཀིན་མང་ལ། པམ་ཀིན་ག་འདི་གོ། ཨོ་ཁེ། ཨོ་ཁེ། དེ་རེད་ལོ། ནུ་ན་ནུ་ན་གི་པོ་ནི་ཆུང་བ་ལ། བའི། ཨ་ཡ། ང་འདི་ས་ཆ་ཞིག་འགྲོ་ཡི་ད། Hearst Family Farm ལབ་ཡི་དེ། ནམ་རྒྱུན་ང་ཚོ་ལའིབ་རི་འགྲོ་གོ་ར། ལམ་ཁ་འདི་རྟག་པར་མཐོང་གི་འདུག་ང་འདི་ས་ཆ་འདི་ཡོ། ཡང་ཅེ་ནང་ལྟ་ག་འགྲོ་མེད་ཡ། དེ་རིང་ང་ཚོ་ཕེ་ནེ་ཚུར་ལོག་ཡ་སྐབས་དུ་ལ་ཕྱི་ལོགས་ལ་མོ་ཊ་ཞུ་འདུག་ཡོ། དེ་རིང་ཅི་སྟེ་དེ་རིང་ཝིག་ཨེན་བྱས་གནམ་གཤིས་དཔེ་ཡག་པོ་འདུག་ཡ། འོ་འདི་གི་ར་བས་ནང་ལ་ལྟ་ཡིན་འགྲོ་ས་ག་འདྲ་རེད་འདུག་ཡ། ནང་འཛིན་པ་ཨ་མ་ས་ཆ་དེ་འདྲ་ཡག་པོ་འདུག་ཨ་མ་དཔེ་ཆེན་པོ་འདུག་ཡ་ས་ཆ། ཨོ་ས་ཆ་དཔེ་སྐྱིད་པོ་འདུག་དེ་རིང་གནམ་གཤིས་དཔེ་ཡག་པོ་སྟོན་ད། འོ་འདི་གི་ར་མི་མང་པོ་དཔེ་སླེབས་དེ་རིང་ཡ། ཨོ། ད་ཆུ་ཚོད་ཤིན་ད་ངས་ཆུ་དང་པོ་ལེན་ད་ཆུ་གསུམ་པ་ད་ཆགས་སོང་། ཏིས་ཁོ་ཡིན་དེ་གསུམ་པ་ཚེ་ཆུ་ཨེན་མ་ནང་ལོག་འགྲོ་ཡ། ཆུ་ཚོད་བཞི་པ་འགོ་རྒྱུ་འདི་ད་ལྟ་ལྷག་འོ། Close at 4 p.m. ལམ་ཁ་ལས་ལས་ཁོ་གཉིས་ཡོད་ཐང་ཆད་དེ་ད། ནང་ལས་དེ་ཉེས། ཕན་ནས་སེམས་ཐོན་སོང་པ། ལམ་ཁ་ལ་ལས་ལས་ཁོ་གཉིས་ད་དཔེ་ཐང་ཆད་ཟེར་ཡ། ལམ་ཁ་ལ་ཨེ་འགྲོ་གཉིས་ཚོ་རྒྱག་གི་འདུག་ཡ། ནང་ལས་དེ་ཁོ་གཉིས་གདོང་པ་དང་ལག་པ་བཀྲུས་བྱས་ལམ་སང་མཉེད་བཞག་པ་ཐོག་ཁ་ལ་ཡ། པམ་ཀིན་གཉིས་ཉོས་ཡིན་པ། ད། ཕྱི་ལོགས་ཤ་ཤ་ཡིན་ད་ནི་པམ་ཀིན་དེ། དེ་ངས་པེ་གི་ཕོན་ལས་ས་ཡ། གཉིས་ལ་པམ་ཀིན་ཉོ་ར་བྱེད་ད་ས། དེ་རིང་ཁོང་ད་ཇེག་ཨོ་ལན་ཊརན་བཟོས་ཡིན་ད་ས་ཡ་ཁོ་གཉིས་ལ་ཡ། པེ་གི་མོ་རང་བཟོས་ཡོད་ད་ས་ཡ། ཁོང་ད་ཁ་ལག་བཟོས་ཡ་གྲ་སྒྲིག་བྱས་ཡིན་པ། ཨ་མ་གར་སོང་། འདི་ག་རེ་བ། འདི་ག་རེ་ཟེར་གོ་རེད། Butterfly. འདི་ག་རེ། Butterfly འདི། Butterfly ཟེར་གོ་རེད། འདི་ཟེར་གོ་རེད་ཨ་མ་གིས། Butterfly ཟེར་གོ་རེད། དེ་རང་ག་རེ་གོ། Page ཅིག་གོ། ག་འདི་ལ་རེ་ཡང་ང་ཅི། Snake yes. སྦྲུལ། རེ་ཡང་སྦྲུལ་གོ། I'm a snake show to you. Try ཅིག། Try ཅི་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 ར། ཨ་ནི་ཁ་ར་ཁ་ར་ཁ་ར་འགྲོ་ཡ། ཁ་ར་ཁ་ར་ཁ་ར་འགྲོ་ཡ། ཟོས་དེ་ན། ཨ་ལེ། དེ་ནུ་ན་ཅི། ཨ་མ་ནི་ཅི། པི་གི་ལོ་སེ་ད། དེ། ཨ་མ། ནང་ལ་ལོག་སེ་ད། ནང་ལོག་སེ་པི་ནང་ཐོག་ཏུ། ནུ་ནུ་འདིར་ཡང་མཐོང་གོ་མི་འདུག་ཟེར་ན་ཡང་ཚོགས་མཐོང་གོ་རེད་ང་ཅི་སྦྲུལ། རེད་ཡ། རང་ང་ཅི་ད་སྦྲུལ་ཚ། ཨི་ག་ཟེར་རེད། ཨ་ཕ་ཡང་ལ་ལུ་ད། ཡང་ལ་ལུ་གོ་རེད། ཨོ་ཁེ། ཨ་ཡག་པོ་ད་པ།